རྣམ་པ་ལྷན་རྒྱས་ཚང་མ་ལ་དུས་གསུམ་བདེ་ལེགས། Welcome back to my channel. ཨ་ནི་སྒང་ལ་རྣམ་པ་ལྷན་རྒྱས་ཚོས་ད་བརྙན་ཐུང་ཁ་ཤས་གཟིགས་ཡོད་ཀྱི་རེད་ར། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་དམིགས་སུ་བཀར་ནས་ཨ་ནི་མི་ཁ་ཤས་དེ་འདྲ་ཡོད་རོགས་ལ། ས་ཆ་དེ་ཅིག་ཨ་རེ་རུ་རུ་བྱས། ཨ་ནི་དེ་ཅིག་འཚང་ཁ་ཚོ་ཞེ་དྲག་འགྲོ་ཡ་མ་དགའ་ཡན་ཡོད་ར། ཨ་ནི་དེ་ཅིག་ས་ཆ་དེ་ཅིག་ལུང་ཁུག་འགྲོ་བྱས། ཨ་ནི་དེ་རི་འགྲོ་བྱས། ཨ་ནི་དེ་ཁུ་སིམ་པོ་འགྲོ་འདུག་དེ་འདྲ་ལ་བསྡད་པ་དགའ་པོ་ཡོད་ནི་ཡོད་རེད་ཡོད། ད་འོ་དེ་བརྙན་ཐུང་དེ་ཨ་ནི་ཁོ་རང་ཚོ་ཆེད་དུ་ཡིན་ར། ད་ནང་ང་ས་ཆ་བསྡད་ས་དེ་མིང་ལ་ག་ལེ་ལབ་ན་དེ་ཤང་ཀ་ལེ་འདུག་ངས་རྣམ་པ་ལྷན་རྒྱས་ཚོ་ལ་ངེད་ཀྱི་ཡུལ་ལྗོངས་དེ་ངས་ཏོག་ཙམ་ཞིག་སྟོན་འོང་ར། ད་ནང་ང་བསྡད་ས་དེ་མིང་ལ་ར་ཧྥ་ཧོམ་སི་ཊེ་ལེ་འདུག་ཡུལ་ལྗོངས་དཔེ་ཡག་པོ་འདུག་ར། ཨ་ནི་ངས་རྣམ་པ་ལྷན་རྒྱས་ཚོ་ལ་ངེད་ཀྱི་ཡུལ་ལྗོངས་ཅིག་ཏོག་ཙམ་ཅིག་སྟོན་འོང་ར། འདི་ཤང་ཀར་གྱི་ད་ནང་ཡུལ་ལྗོངས་དེ་འདྲ་ཞིག་རེད་ས་རེད་དེ། འདི་ཚང་མ་ད་མིང་ལ་ཁོང་ཚོ་གི་ཝེ་ལི་དེ་མིང་ལ་སན་ཆི་ཝེ་ལི་ལབ་ཀྱི་འདུག་དེ། ད་ཕ་གི་དེ་ཧོམ་སི་ཊེ་རེད་ཡོ། ཕ་གི་ཤི་ཏོ། འདི་པ་ར་ཧོམ་སི་ཊེ་མང་པོ་རེད། ད་ནང་བསྡད་ས་དེ་ཧོམ་སི་ཊེ་འདི་རེད་ཡོ། འདི་ལ་མིང་ལ་ར་ཧྥ་ཧོམ་སི་ཊེ་ལབ་ཀྱི་འདུག་ཁོང་ཚོ་གི་ཨོན་ལན་བརྒྱུད་ནས་བུ་ཀིང་བྱེད་དགོས་འདུག་ར། ངས་ཉི་མ་གཅིག་གཉིས་ལ་བུ་ཀིང་མ་བྱས་ན་ཡང་རུམ་རག་མ་རག་ལ་ཁྱད་པར་བཟོ་ཡོད་ས་རེད། རུམ་དེ་ཡག་དཔེ་ཡག་པོ་འདུག་རི་བིའུ་འདི་ཚོ་ངས་བལྟས་ཡིན་པ། ཨོན་ལན་གྱི་ང་ཚོ་booking.com་ལབ་ཡོད་རེད། ནང་དཔེ་རི་བིའུ་ཡག་པོ་བྲིས་ཤག་ཁོང་ཚོ་གི། ཨ་ནི་མཆན་ཚོ་ཡག་པོ་དཔེ་བྲིས་ཤག་དེ། དཔེ་གུ་ཡངས་པོ་རེད་ཤག་ཨ་ནི་འདི་སྒང་དེ་འདི་རེད། ཁོང་ཚོ་གི་པ་རའི་ཝེ་ཊི་རུམ་རེད་ཤག་ཨ་ནི་བ་འདི་འདི་རེད་ཤག་ང་ཚོ་ནི་ལོ། ང་ཚོ་འདི་ན་སློབ་གྲྭ་དུས་ཚོད་ལ་ང་ཚོ་ཅིག་ཡོད། ཉལ་ཁྲི་འགྲོ་ས་ར་འགྲོ་ཡོད། མཉམ་དུ་ཤེ་རིང་ཞིག་འདི་ཡོད། འོ་དེ་རུ་རེད་ཤག་འདི། དེ་ལས་ངལ་གསོ་རྒྱག་ས་ཡག་པོ་འདུག་འདུག་ད་འདི་ཚང་མ་འདི་རེད། པ་རའི་ཝེ་ཊི་རུམ་སྒེར་གྱི་རུམ་འགྲོ་རེད་ཤག་འདི་དེ་གོང་ཆེ་ཡོད་ས་རེད། ཨ་ནི་ངས་ད་ལྟ་ཉལ་ཁྲི་ཡོད་ཤག་ད། འོ་དེ་དེ་གོང་ཆུང་བ་རེད། ད་དུ་མ་ངས་སྒང་ཅིག་སྟོན་ར། སྒང་དེ་ལ་ཧོལ་རུ་འདུག་འདི་ལ་ཡང་སོ་སོ་བསྡད་ས་རུ་ཡོད་ས་རེད་ད་ཟེར་བ། སྐད་ཆ་རུ་ཤེས་རེད་ཤེས་ན་ནི། ན་སྐད་ཆ་འགྲོ་ས། དེ། དེ་ཧོལ་དེ་དོ། འདི་ཐབ་དེ། འདི་ཐབ་ཅིག་མཐོང་ར། ཉི་མ་ང་ཚོ་མ་ན་ལི་ལ། དགུན་ཁ་དུས་ཚོད་ལ་དེ་ཐབ་བཏང་ཕྱིན་ནང་དེ་གི་དྲི་མ་དཔེ་བཟོས་འདུག་ར། དཔེ་རྙིང་པ་ར་དེ་ཚོ་ཅ་ལག་ཚོ། དེ་ཏན་དུར་དོ། འདི་ལ་ཧི་ཊར་བི་འདུག་དེ། ཧི་ཊར་དོ། གློག་ས་ས་དེ་འདུག་གློག་ས་ས་མང་པོ་དེ་ལ་ཡོད། ད་དུ་མ་ཡུལ་ལྗོངས་སྟོན་པ་ནི་དེ། འདི་རུ་ཡོད་དེ་ཐོག་ཞིག་དེ། འདི་ལ་སྔས་མགོ་འགྲོ་འདུག་དེ། ལྷོད་ལྷོད་བཞིན་བསྡད་ས་འགྲོ་བྱས། ད་འདི་ཁོ་རང་ཚོ་རྗེས་མེ་ནུ་རེད། ར་ཧྥ་གི་ཧོམ་སི་ཊེ་ཡོད། མེ་ནུ་དེ་འདྲ་འགྲོ་བྱས། ཁ་ལག་དེ་ཚོ་ཡང་ཏིས་ཅིག་ངས་དེ་གོང་ཆེན་པོ་མཐོང་སོང་། ཞོགས་ཇ་ད་འགྲིག་ཤག་གོང་ཡོད་ར་གོང་ཚད་དེ། ཞོགས་ཇ་གོང་ཚད་ཏིས་ད་འགྲིག་ཤག་ཨ་ནི། ཇི་ལྟར་ནི་ཏིས་ཅིག་ང་གོང་ཆེ་མཐོང་སོང་། འདི་པ་ར་འདི་ར་ཊུ་རི་སི་ས་ཆ་རུ་ར་འོ་དེ་ཡོད་ས་རེད། འགྲུལ་པ་མང་པོ་སླེབས་ཀྱི་རུ་སླེབས་འོ་ར། ཉིན་གུང་ཁ་ལག་འདི་ཚོ་ཡོད་ཏིས་གོང་ཆེན་པོ་འདུག་ཐ་ལི་རུ་300་རུ་འདི་ར་ཤི་ར། འདི། སྦྲང་རྩི་གཅིག་ང་ནས་120་རེད་ཤི། ངས་ད་ལྟ་ཞོགས་ཀས་ཡོད། ཇ་ཞིག་ད་འདི་ང་ཡིན་པ་རོ། པོ་རོན་ཊ་ཞིག་ང་ཡིན། སྒོ་ང་པོ་རོན་ཊ་ཞིག་འདུག་ད་ལྟ་ངས་ཕེ་ལ་མངགས་ཤིག་ཡོད། འདི། སྒྲ་སྙན་འདུག་སྒྲ་སྙན་དགའ་བོ་ཡོད་ན། དེ། ཤིང་འདུག་ལྷོད་ལྷོད་བཞིན་བསྡད་དེ་ཆུ་ཚ་བོ་བཏུང་བསྡད་འདུག་ད་ངས་རྣམ་པ་གཉིས་ཚོ་ལ་ཝན་གཅིག་གཏོང་ར། ངེད་ཀྱི་འདི་རུམ་བསྡད་ས་བྱོས་ར། འོ་དེ་ག་འདི་མེད་ཅིག་རྣམ་པ་གཉིས་ཚོ་ལ་ངས་གཏོང་གོ། དེ་མ་བ་འགྲོ་ས། ཨ་ཅི་སར་ཅིག་ཨུ་པར་རག་དེ་ན། འོ་ད་ངས་ཞོགས་ཇ་སླེབས་སོང་། འདི་ལ་བྱ་སྒྲོ་བཙལ་ཏེ། བྱ་སྒྲོ་དགའ་བོ་ཡོད་ན་དེ་བྱ་སྒྲོ་དེ་དང་བྱ་སྒྲོ་ག་ཅིག་དེ་གང་དེ་དེ། ད་དེ་མིང་ག་ལས་དྲང་ཧོ་མ་སོང་། འོ་ནམ་རྒྱུན་བྱ་སྒྲོ་ཤར་རྩིས་མེད་ཡ། ཌི་ཛའིན་དེ་ཚོ་དཔེ་ཡག་པོ་འདུག་ད། ཤིང་རང་གིས་བཟོས་རྒྱུ་རེད་ཤི་དུས། ང་ཚོ་ཀོ་ཊེཇ་འདྲ་པོ་འདུག་དཔེ་རྒྱུ་ཆ་ཡག་པོ་འདུག་དེ། འདི། ཕ་དེ་འོན་དེ་འདྲ་འགྲོ་རེད་དེ། འདི་ཕ་ཆོས་སྒྲོན་བ་ལོགས་ཀ་རེད། འདི་ལོགས་ཀ་རེད། འདི་མ་ཌི་ཛའིན་འདི་ད། ཌི་ཛའིན་དཔེ་ཡག་པོ་རེད། འདི། འདི། ཟ་ཁང་གི་སྦྱིན་བདག་འདི་རེད་ཤག་ཟ་ཁང་སྦྱིན་བདག་ད་ཡིན་ཏེ། ཁོ་རང་ཚོ་ཨིན་སི་ཊ་གྷ་རམ་པེཇ་འདི་འདུག་ར་ཧྥ་གི་ཨིན་སི་ཊ་གྷ་རམ་པེཇ་འདུག་ ནང་ལོགས་ལ་མོ་ལིང་ས་ཡོད་གཏོང་ར། དེ་ལ་ཆུ་གྲང་མོ་གཏོང་ས་འདུག་སྟེ། གྲང་མོ་གཏོང་ས་དང་། ཧ་གོ་པིན་འགྲོ་དང་ཅབ་པོ་ཅབ་པིན་འགྲོ་ཡོང་ནི་ལས། ནང་ལོགས་ས། ནང་ལོགས་དེ་འདྲ་འགྲོ་ཆུ་སྟེ། སློབ་གྲྭ་ག་ཅིག་ང་ཚོ་ཤེ་རིང་བཞིན་བསྡད་རྒྱུ་ཨ། ཉལ་ཁྲི། འདི་རུ་ཞིག་ཉལ་ཁྲི་འདི་ཚོ་དཔེ་ཡག་པོ་འདུག་ཉལ་ཁྲི་སོབ་སོབ་བྱེད་ར། འདི་བ་འདི། ཕོ་ཁེབས་ཀ་བར་ལི་ར། ཕོ་ཁེབས་ཀ་བར་ལི་ཕོ་ཁེབས་རང་། དང་བ་འདི་གཅིག་པོ་དཔེ་ཡག་པོ་བྱོས་སུ་ཡོད། ཀམ་བལ་དུ་དགོས་ཡ་མི་འདུག་འདི་ན། མ་གཞི་བྱས་ན་ཞི་བ་ར་འདི་ཡིག་ས་རེད་ད། འདི་ཉལ་ཁྲི་ཤི་དོ། ང་དང་པོ་སླེབས་དུས་ང་གཅིག་པོ་རེད་ཤག་དེ་ལ་དེ་ཉིན་ཡོད། ངའི་མི་ཡོད་བསམ་ས་སྦུག་ཞིག་ཡིན་མི་འདུག་ང་གཅིག་པོ་རེད་ཤག་སྒང་ཐོག་དེ་ལ་དེ་ཉིན་གྲུ་པ་ཁ་ཤས་འདུག་ད་ང་ཉལ་ཁྲི་སྒང་དེ་ཡོད། འདི་ལ་ཡག་ཤོས་དེ་ལ་ཁ་འདུག་གས། དེ་ལ་དེ་འདུག་ཉལ་ཁྲི་རེ་རེ་གློག་ས་ས་ཡག་པོ་མི་འདུག་ར། གློག་ས་ས་བྱས། འདི་ལ་ཌིམ་ལའིཊ་ལེགས་ར། དེ་ལ་གློག་པར་འདི་ད་ལྟ་འདི་གློག་མེད་ས་རེད། གློག་ཨོཕ་ཅིག་བྱས་ཡོད་ས། དེ་གང་ལ་ཨོཕ་ཅིག་བྱ་དོ་ལེ། གང་ལ་ཨོཕ་ཅིག་སུ་ཤོག་དོ། འདི་ཡག་ཤོས་དེ་ཧ་དོ་བས་སྐོར་ར་རྒྱག་དེ་བས། ག་བ་སྐོར་ར་རྒྱག་བྱ་ཆོག་ཆོག་རེད་དེ། ནི་ཕར་སྐོར་ར་རྒྱག་ནི་རྒྱག་དོ་ཟི་ཡ། ཌིམ་ལའིཊ་རེད་ཤག་དེ་ལ་ཐ་མག་གཏོང་ཆོག་མི་འདུག་ཡ། དེ་དཔེ་ཡག་པོ་འདུག་གདན་དཔེ་ཡག་པོ་འདུག་ཡ། ཤིང་རང་རེད་ཤག་འདི་ནང་ལ་ཁྲུས་ཁང་རེད་ཤག་དེ། ཡིན་ནམ་རེད་ཟེར་ན། འདི་ཁྲུས་ཁང་འདི་དང་། འདི་གི་ཟར། འདི་ང་བེད་སྤྱོད་བྱེད་སྟངས་ཡག་པོ་ཤེས་མ་སོང་། ང་འདི་ཤ་ཝར་ལ་སོ་སྤྲོ་སོང་ཟེར་ནས་བེད་སྤྱོད་བྱེད་སྟངས་ཡག་པོ་ཤེས་མ་སོང་། འོ་དེ་གི་བ་ཁོ་རང་འདི་ཕྱིན་པ། ཆུ་ཚ་བོ་འདི་བླུགས། ཨ་ནི་ངས་ཆུ་ཚ་བོ་ཆུ་གྲང་མོ་སྤྲད་ར་འདི་ཕྱིན་པ་སོ་བཀྲུས་པ། འདི་གསང་སྤྱོད་འདི་དང་། འདི་འདྲ་ཞིག་འདུག་དེ་ཝོ་ཤི་བེ་སིན་དཔེ་ཡག་པོ་འདུག་ཨོ་ཁེ། ད་ང་གཉིས་ལ་ཞོགས་ཇ་ཟ་ཡིན་པ། ཞོགས་ཇ་ཅིག་ཟ། ད་འདི་ཧོམ་སི་ཊེ་འདི་ལམ་དེ། ཁ་ལག་འདི་ཚོ་ཡང་སོ་སོ་འདི་བྱས་ཤོག་ང་ཡ་རེ་བྱས་ར། དམིགས་བསལ་བཟོ་ཡ་རུ་དམིགས་བསལ་མི་འདུག་དེ། དེ་སྦྱིན་བདག་རེད། सर, आपका नाम क्या सर? मेरा नाम बोगा। गोगा? बोगा। बोगा। अच्छा, बहुत अच्छा सर्विस दिया है। Thank you so much, sir. ये इसको क्या बोलते हैं? बंसुरी। बंसुरी। बांसुरी। बहुत अच्छा बजा है। Hello. Hello. འདི་ཁ་ལག་དེ། ཞོགས་ཇ་ང་ཡིན་ན་འདི་འདུག་ཤི་དེ། ཞོགས་ཇ་ང་ཡིན་ན་ཞོགས་ཇ་ཆུ་ཚོད་8་པ་ནས་རེད་འདུག་ཞོགས་ཇ་ཆུ་ཚོད་10་དུ་ཆགས་པ་ཡོད་ཤི་ཡ། ནི་ཉིན་གུང་ཁ་ལག་ཆུ་ཚོད་དང་པོ་ནས་གསུམ་པ་བར་དུ་འདི་རེད་ཤག་ང་ཡིན་འདུག་ནི་དགོང་དག་ཌི་ནར་ཆུ་ཚོད་8་པ་ནས་10་པ་བར་དུ་རེད་ཤག་དེ། ཀེ་ཧྥེ་མིང་ལ་ར་ཧྥ་ཧོམ་སི་ཊེ་ལབ་ཀྱི་འདུག་ཁོང་ཚོ་ཡི་གང་གི་གློག་གི་ཌི་ཛའི་ནི་དཔེ་ཡག་པོ་ཡོད་ཤག་པྲོག་རི་ཡོད། པྲོག་རི་ནང་གློག་ཤུགས་རྒྱག་ཡ་ཅག་ཡིན་དོ། ཨོ་ཁེ། ད་ང་གཉིས་ལ་ཞོགས་ཇ་ཅིག་ཟ་ར། ནི། ད་ནི་འདི་ཕར་ལ་ཡོད་ར། ཝ་ཊར་ཕོལ་ཅིག་ཡོད་ར་ཟེར་ར། ནི་མ་གཞི་ནས། ཕལ་ཆེར་སྐར་མ་25་འགྲོ་ཟེར་རེད། གོམ་པ་ཅིག་འགྲོ་ན་ཡོད། ཝ་ཊར་ཕོལ་ཅིག་འགྲོ་ཡིན་པ་གོམ་པ་ཡིན་ནི། ཨ་ནི་འདི་ནེག་སི་ཡོད་ར། འདི་ནེག་སི་ནང་མ་ལིང་བཟོ་ལ་ཉེ་གི། ངས་གང་ལ་ན་ད་བརྙན་ཐུང་ནང་སྤང་འགྲོ་སྟོན་ཟེར་སྤང་སྟོན་ཟེར། ད་འོ་དེ་ཞང་གར་གི་ད་མེན་རེད་ཡོ། ད་ཅིག་ལྟད་མོ་ལྟ་ས་ཡོད་ན་མེད་ན་ཡོ། འོ་དེ་ང་མཇལ་འགྲོ་ཡིན་པ། ཨོ་ཁེ། ཨ་ནི་ཞོགས་ཇ་ཅིག་ཟ་བ་ད་ཉིན་ལ། ངས་གང་ཞོགས་ཇ་ལ་གང་དེ་ཟེར། ཞོགས་ཇ་ག་རེ་ང་ཡིན་ལ་གོ། ཇ་དང་པོ་རོན་ཊ་ང་ཡིན་པ། པོ་རོན་ཊ་དེ་ག་རེ་བས། སྒོ་ང་པོ་རོན་ཊ་ཞིག་དེ། ཡོད་དོ། བྱ། དེ། པོ་རོན་ཊ་ཌི་ཛའིན་ཡ་སྐྱ་སྐྱ་སོ་སོ་ཞིག་ཅཊ་ནི། ཨ་ཅར། གྲོ་གཏོང་ག་དེ་འདི་དང་། གྲོ་དཔེ་ཞིམ་པོ་སོ་ཞིག་ཁོ་ཚོ་གི་ཆུ་ཞིམ་པོ་འདུག་ནོ། སོབ་སོབ་རེ་ཞིག་པོ་རོན་ཊ་ཡོད། ནི་ཆ། ཇ་འདི་དེར་ཞིག་ལྒ་སྨུག་ཨ་དྲག་ཅ་ཡི་ལས་ཀ་རག་ཅ་ཡི། ཨོ་ཁེ། ད་ནི་འདི་ཆ་ངས་སྟོན་ར་ཝ་ཊར་ཕོལ་ག་ག་ག་ཡོད་མེད་ང་ཚོ་ལ། ཨོ་གྲོགས་པོ་གྲོགས་མོ་ཚོ་ད་ང་ད་ཝ་ཊར་ཕོལ་འགྲམ་སླེབས་འགྲོ་ཡོད། སྐར་མ་5་ཙམ་འགྲོ་རེད་ཤག་དེ། དེ་ཝ་ཊར་ཕོལ་ཡི་མིང་ལ་བར་ཤང་ཀར་ཝ་ཊར་ཕོལ་ལབ་འདུག་མི་ཊར་400་བྲིས་འདུག་འདི་ལ་ཡང་ལྟ་ཡ་གཞན་པ་བི་འདུག་ར། འདི་པར་ལ་ཁ་བྲིས་ཤག་ས་ར་ལེག་བྲིས་ཤག་ལ་པ་འགྲོ་བྲིས་ཤག་ཀི་ལོ་མི་ཊར་5་འདུག་དེ་བྲིས་འདུག་འདི་ཚོ་ང་ལྟ་ཡ་མེད་བ། ཉི་མ་གཅིག་ལ་ཚ་ས་མོར་ཡང་ང་མོ་ལ་བི་འགྲོ་གོ་ར། དེ་མ་ཡིན་དེ་མ་ཡིན་ཨོ་སི་འགྲོ་གོ་འདུག་འདི་མ་དེ་ད་ཝ་ཊར་ཕོལ་འདི་ངས་ཁ་པར་ནང་བལྟས་ཡིན་པ། སྐར་མ་5་ལས་མ་རེད་ཤག་གོ་མ་གྱིན་ཡོད། ཡ་ཡ་ནི། ཅིག་ལྟ་གོ་ར། བར་ཤང་ཀར་ཝ་ཊར་ཕོལ་འདི། ག་འདི་རུ་ཞིག་མེད། ཨ་ནི་སྐྱིད་པོ་འདུག་པས། གུ་ཡངས་པོ་རེད། ཟང་ཟིང་མེད་རྒྱུ་བྱས། གནམ་གཤིས་པའི་ཏག་ཏག་རུ་རེད། འདི་ཆུ་གི། भैया, आप कहाँ से? हम साउथ से। साउथ से? इधर फर्स्ट टाइम आए? अच्छा। वाटरफॉल अभी जा क्या है आप? इधर से 200 मीटर ऊपर है, वो वाटरफॉल है। इधर से? उधर अब जा क्या है? अरे, अरे, खोलते हो ना, वाटरफॉल। དེ་ལས་བཟང་གོ་ཤེས་ཤེས་ན་ཁ་རེད། བེར་ཏོ་བཙོང་གོ་ཟེར། བེར་གྱི་བོ་ཏོལ་ཏོ་མཐོང་། आप क्या नेपाल से क्या? नहीं, नहीं, हम तो ये धर्मशाला से। धर्मशाला ये वाला देखो, ऊपर से इधर पूरा ऊपर जाना पड़ेगा। हाँ। उधर से। वाटरफॉल तो बढ़िया लग रहा है देखने में तो। ये ऊपर, ऊपर, ऊपर और आगे जाना पड़ेगा। इधर से रास्ता, रास्ता मतलब इधर से ना? पत्थर से जाना पड़ेगा। अच्छा। འདི། དེ་དེ་ལ་ཁར་བཙོང་གི་འདི་བོ་ཏོལ་འདི་བེར་གྱི་བོ་ཏོལ་བྱས་ཏེ་གྲུ་བོག་འདམ་གཏོང་ར། ཁོལ་ཀེ་ཆོ་ར། भाई। क्या? ब्लॉगर है क्या? इसमें क्या बियर है? बियर नहीं है, रोज वाटर का। हाँ? ये गुलाबी ब्रांच। मैं पीता हूँ ना, इसलिए मैं मुंह में पानी आ गया। आने में, आते समय रेड कलर का फूल दिखाई दिया ना रास्ता पे। अच्छा, रेड कलर, हाँ। हाँ। Flowers. Flowers. Juice है वो। जूस है? हाँ, शरीर के लिए अच्छा है, हार्ट बीट के लिए। एक गिलास। अच्छा, कि ये वैसे क्या, इसका क्या फायदा है? ना, आयुर्वेदिक है, हार्ट बीट और ब्लड प्रेशर, ये सबको कंट्रोल करता है। अच्छा, कितने का गिलास है? 50। 50 का? अभी गूगल पे तो नहीं होगा ना? हाँ जी, हाँ जी, होगा। हो जाएगा? सब कुछ हो जाएगा। अच्छा, ठीक है, एक कर दो ना। तो आप एक गिलास ट्राई कर सकते हैं। इसको नाम क्या बोला? गुलाबी? गुलाबी। गुलाबी जूस। गुलाबी जूस। अच्छा। जंगल गुलाबी जूस। हाँ, नहीं तो दी, मैं तो लंबा गिला, शिमला गिना दी। आप कौन से स्टेट से भैया? हाँ जी। कौन से स्टेट? मैं धर्मशाला तिब्बती हूँ। तिब्बती। तिब्बती? धर्मशाला से। धर्मशाला? हाँ, हिमाचल से। हाँ, हाँ। अच्छा, आप वहाँ का है? हाँ। सोचा तो आप नेपाल, असम। नेपाल नहीं, मैं तिब्बती हूँ ना। तिब्बती बौद्ध का। धर्मशाला घूमा था, बाइक राइडिंग, वो बाइक मेरा। वो वाला? हाँ। अच्छा, आपका नहीं है? हम दोनों राइडर हैं। आप साथ में? अच्छा, अच्छा, आप भी टूरिस्ट है? हाँ। ད་ཡ་ད་ལས་དེ། གུ་ལ་བི་ཇུས་དེ་དེ་ཤིང་སྡོང་གི་ཧ་ལོ་མེ་ཏོག་གི་རེད། ང་ཚོ་ཧ་ལོ་རྒྱ་སེ་མེ་ཏོག་ཡོད། རྒྱ་སེ་མེ་ཏོག་གི་བཟོས་ཀྱི་ཇུས་རེད་ལ། གཟུགས་པོ་ལ་ཕན་པོ་རེད་ལ། ये वैसे पीने से किस चीज़ में फायदा है? शरीर में ग्लैमर आएगा, बढ़िया ग्लो आएगा, शरीर हार्ट बीट के लिए, blood pressure control. ओहो, क्या बात है। आयुर्वेदिक है ये। फिर तो पीना पड़ेगा इसको। पूरा पारा में पीता है ये। བྲོ་ཞིམ་པོ་འདུག इसमें क्या क्या डालता है मिक्स इसमें? जूस बस। नहीं, चीनी तो डालता होगा। शुगर वगैरह कुछ होती है, शुगर। हम निकालते हैं। Waterfall སླེབས་སོང་། བར་ཤང་ཀར་གྱི་waterfall. Wow, what a scene. ཆུ་ནི་གཙང་མ་འདུག་ཨ་ཕི་ལང་མ་ནེམ་པ་ཕི་ལང་མ་ལོ་ཕི་མ་ལིང་པ། क्या सीन है। हल्की सी धूप है, तुम नंगे पैर आओ ना, चाय की चुस्कियों संग एक सिगरेट जलाओ ना, आओ ना, आओ ना। ཨོ་གྲོགས་པོ་གྲོགས་མོ་ཚོ་ད་ལྟ་ནང་བར་ཤང་ཀར་waterfall ད་ཅི་སྟེ་འབའ། Waterfall དཔེ་སྐྱིད་པོ་འདུག་མི་གཅིག་མི་འདུག་ཡ། ང་གཅིག་པོ་རེད་ཤག་བི་ཌིའོ་ཡིན་ང་གཅིག་པོ་རེད་ཤག་པར་ཡིན་ང་རང་གཅིག་པོ་རེད་ཤག་ཨ་ནི་waterfall འདི་སྦག་སུ་དང་འདྲ་བོ་རེད་ཤག་ཕྱི་ལོགས་ཡོད་ར། ད་ད་ལྟ་ཆུ་ཚོད་10་དང་སྐར་མ་47་རེད་འདུག་ར། ད་འདི་next ཨ་མ་ལེ་སོ་ངས་གར་སྐྱོང་བསམ་བསམ་ནེམ་དེ། ཤང་ཀར་གྱི་ད་ས་ཆ་སྐད་གྲགས་ཡོད་ན་མིན་ན། The Great Himalayan Park ལབ་འདུག་ཨ་ནི་ཁོང་ཚོ་གི་མང་ཆེ་ཡང་མེ་ཌོས་ལབ་ཀྱི་མེ་ཌོས་ཡོད། རྒྱ་གར་ལོ་ཀལ་ཚོ་གི་འོ་དེ་འགྲོ་ཡིན་པ། ད་དེ་ནས་ཏིས་འགྲོ་རེད། ཁོང་པ་ཡོང་ནས་ཕལ་ཆེར་ཕལ་ཆེར་ཆུ་ཚོད་གཅིག་འགྲོ་བསམ་གྱི་འདུག་ཕ་ལ་བས། དེ་མ་གཞི་ནས་ངའི་ཧོམ་སི་ཊེ་བར་དུ། སྐར་མ་25་རུ་འདི་རུ་བོར་སོང་ཡ། ཕལ་ཆེར་ཆུ་ཚོད་གཅིག་ཙམ་འགོར་སོང་འདུག་ཡ། དང་པོ་དངོས་གནས་ཤིང་ཡག་པོ་འདུག་ཤིང་ཡོད་རེད། ཨོ་གྲོགས་པོ་མ་སོ་ད་ང་དེ་ཀེ་ཧྥེ་ཡོད་ས་སླེབས་ས་དེ་འདི། དེ་ང་ཚོ་ཝ་ཊར་ཕོལ་གྱི་ལམ་ཀེ་ཧྥེ་འདུག་དེ་སླེབས་སོང་། ད་གིན་ཉིན་ལ་ངས་རྒྱ་གར་གཉིས་ཐུག་སོང་། ཅིག་སྐད་ཤེས་མ་སོང་། ཁོ་ཚོ་ཧའེ་དར་བཱད་ནས་རེད་ཤག་ཁོ་ཚོ་དམག་མི་རེད་ཤག་དམག་མི་གི་གུང་སེང་བསྟུན་ནས་ཁོ་ཚོ་སླེབས་རྒྱུ་འདུག་སྦག་སྦག་ནང་ནས་ག་ས་ཆ་ག་བ་སར་འགྲོ་འགྲོ་ཤག་ཁོ་ཚོ་ཡོད། བལ་ཡུལ་རུ་དང་དྷ་རམ་ས་ལ་དང་ནི་མ་ན་ལི་གི་སི་སུ་ག་བ་སར་འགྲོ་ཤག་ཁོ་རང་ཚོ་གུར་ཕུབ། ཨ་ནི་མེ་རུ་བཏང་ཁ་ལག་རུ་བཟོས་བཞིན་ཡོད། སོབ་སོབ་ཞིག་འགྲོ་དེ་ཤི། བུ་ལེ་ཊི་རེད་ཤག་ཁོ་ཚོ་ཤི། ཨེན་ཕིལ། ད་ལྟ་ན་ཌ་བ་དེ་གི་ད་སྐྱེ་དམན་དེ་ལ་ཤི་ན་ཡོད་ར། ཝ་ཊར་ཕོལ་དེ་ནས་ཤི་ནས། ད་ལྟ་ངེད་ཀྱི་ད་ལྟ་Great Himalayan Park ལ་ཤི་ཏོ། ངེད་ཀྱི་རྗེས་ལ་ནང་པ་ངེད་ཚོ་ངེད་སྟོན་ར། ད་ལྟ་དེ་སྤང་ཡོད་ས་ས་ཆ་དེ། འོ་དེ་བོ་འདུག་ཆུ་ཚོད་ཕྱེད་ཀ་འགོར་གྱི་ལས་འདུག་ར། ད་ལྟ་ཆུ་ཚོད་10་དང་སྐར་མ་53་རེད་ད། ད་ལྟ་འོ་ར་ཆུ་ཚོད་11་ཆགས་པ་ར་ལིག་རེད་ལྟ་འོ་ར། སྤྱིར་བཏང་ནི་མེན་ད་འདི་ར། རྐང་པ་མགྱོགས་ལོས་ཡིན་ས་རེད་པ་ཅན་ས་ར། རྐང་པ་མགྱོགས་པོ་ཡིན་ན་ཕལ་ཆེར་ཆུ་ཚོད་ཕྱེད་ཀ་ན་ལིག་གི་སོང་གི་ཡོད། དེ་ནི་དེ་རེད། ཨ་ནི་ད་ལྟ་ངེད་ཀྱི་ད་ལྟ་མགྲོན་ཁང་ཞིག་འདུག་ར་ཧྥོ་ཧོམ་སི་ཊེ་ལ་དེ། འོ་དེ་གོང་ཚད་དེ་འདིར་བཞག་སྒོར་མོ་467་གནས་སུ་ར། མགྲོན་ཁང་དཔེ་ཡག་པོ་འདུག་ཧོམ་སི་ཊེ་རུ་རེད་ཤག་ར། ཨ་ནི་འདི་ལ་ཤེ་རིང་བེཌ་དང་ནི་པ་རའི་ཝེ་ཊི་རུམ་གཉིས་ཆ་འདུག་ར། དེ་ཅིག་ཤང་ཀར་ནང་ལོགས་ནས་གོང་ཁེ་དྲགས་རེད་ཤག་ད་ལྟ་འདི་ངས་ད་ལྟ་རུམ་དེ་ས་ཞིག་འདུག་ཨ་འདི་ཁོ་ར་རི་བིའུ་ཡག་པོ་སྤྲད་འདུག་ཡ། མཆན་རུ་ཡོད་ར། མཆན་རུ་ཨ་ནི་སྐར་མ་དཔེ་ཡག་པོ་སྤྲད་ཤག་སྐར་མ་10་ནས་དགུ་དང་ཚེག་གསུམ་རུ་སྤྲད་འདུག་བསམ་སོང་ཡ། ཡག་པོ་འདུག་ཨ་ནི་ཞོགས་ཇ། ད་ལྟ་ཞོགས་ཇ་གི་ཟ་རྒྱུ་དང་ད་ཁ་ལག་ཟ་རྒྱུ་ཚང་མ་ཡོད་ར། འོ་དེ་གི་ད་བིལ་ཚང་མ་ཡོད་ར། ཅེག་ཨའུཊ་བྱེད་དུས་ཚོད་འདི་སྤྲད་རེད་ཤག་པེ་ཤ་དེ་ཡོད། རྩིས་རྒྱག་རེད་ཤག་ད་ད་ང་འགྲོ་དུས་ཡོད་ར། ཆུ་ཚོད་11་དེ་ཆགས་ལ་བ་ལིག་དེ་ཏོག་ར། ཨ་ནི་ང་ཁ་ལག་བ་ལ་བསམ་སོང་ཉིན་མོ་ཁ་ལག་ཡོད། དེ་བ་ར་ཡང་དེ་གོང་ཆེན་པོ་འདུག་བ་ལ་ཡང་དེ་གོང་ཆེ་བ་ལ་ས་ད་ཁོང་གཉིས་ཊེག་སི་ཌ་རའི་ཝར་བྱོས་རེད། འོ་དེ། འོ་ད་མི་གཅིག་མི་བུ་ལེ་ཊི་བཏང་ནས་ལས་ཤི་དེ། བུ་ལེ་ཊི་བཏང་ནས། Shall I drop you? कहाँ, मेडो में? मेडो या फिर राफा? अच्छा, मेडो में जाना है। अच्छा, thank you. Careful, careful. पूरा धूल मिट्टी है। पूरा कपड़ा गंदा हो गया होगा आपका। बहुत मजा आ रही है मेरे को। मैं तो बस में आया था ना। मैं तो खाली रोज राउंड मारने निकलता हूँ यहाँ पे ऐसे ही। अच्छा, अब अच्छा, पहली बार आया आप इधर? पहली बार आया, अच्छा। चलो, कैसे लगा? अच्छा है? 네, ད་ངས་ལྟོས་ར། 3, 2, 1.